ངེས་འབྱིན་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་སུ་མཐའ་དཔྱད་པ་ལ་ཕྱིར་མི་ལྡོག་པའི་རྟགས་ཀྱིས་མཚོན་པའི་གང་ཟག་ངོས་བཟུང་བ། ཕྱིར་མི་ལྡོག་པའི་རྟགས་ཀྱི་རང་བཞིན་གཏན་ལ་དབབ་པ་གཉིས་ཡོད་པའི་ནང་ནས་དང་པོ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་འགོག་པའི་སྐབས་སུ་མཁས་པ་ཁ་ཅིག་ན་རེ། འདི་མཁས་པ་དེ་གས་ཟེར་དུས། ཐེག་ཆེན་བྱང་སེམས་སྦྱོར་ལམ་དབང་རྣོན་ཟེར་མཁན་གཅིག་བྱས། ཐེག་ཆེན་མཐོང་ལམ་དབང་པོ་འབྲིང་ཟེར་བྱས། ཐེག་ཆེན་སྒོམ་ལམ་དབང་པོ་རྟུལ་པོ་གང་ཟག་གསུམ་ལ་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་མ་ཐོབ་པ་སྣ་ཁ་གཉིས་ཡོད་ཁས་ལེན་པ་རེད། འདི་གི་ད་ནོར་སོང་བ་རེད། འདི་དེ་ཟེར་དུས། བྱང་སེམས་སྦྱོར་ལམ་དབང་རྣོན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་མེད་ཟེར་བ་རེད། བྱང་སེམས་སྦྱོར་ལམ་དབང་རྣོན་ཡིན་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གཅིག་དང་མ་ཐོབ་པ་གཅིག་བྱས། མཐོང་ལམ་དབང་པོ་འབྲིང་ཡིན་ན། མཐོང་ལམ་པ་བྱང་སེམས་མཐོང་ལམ་པ་ཡིན་མཁན་དབང་པོ་འབྲིང་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་མ་ཐོབ་པ་གཉིས་བྱས། ཨ་ནི་སྒོམ་ལམ་དབང་པོ་རྟུལ་པོ་དེ་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་མ་ཐོབ་པ་གཉིས་ཡོད་ཟེར་གོ་རེད། ད་འདི་ལབ་ཡ་རེད། ཁ་ཅིག་བྱང་སེམས་སྦྱོར་ལམ་པ་དབང་རྣོན་དེ་དང་གཅིག་བྱས། དེ་མཐོང་ལམ་པ་དབང་འབྲིང་ཟེར་ན་བྱང་སེམས་དེ་མཐོང་ལམ་པ་ཡིན་མཁན་དབང་པོ་འབྲིང་ཡིན་མཁན་དང་གཉིས་བྱས། བྱང་སེམས་དེ་སྒོམ་ལམ་པ་ཡིན་མཁན་དབང་པོ་རྟུལ་པོ་ཡིན་མཁན་དང་གཅིག་བྱས་བསྡོམས་པས་གསུམ་རེད། བྱང་སེམས་སྦྱོར་ལམ་དབང་རྣོན། ཐེག་ཆེན་བྱང་སེམས་མཐོང་ལམ་དབང་འབྲིང་། བྱང་སེམས་སྒོམ་ལམ་དབང་པོ་རྟུལ་པོ་ཟེར་བ་རེད། དེ་འདྲའི་གང་ཟག་གསུམ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་མ་ཐོབ་པ་གཉིས་གཉིས་ཡོད། ད་དེ་འདྲའི་དེ་རང་ལུགས་ལ་མེད་པ་རེད། ཨ་ནི་ག་སོ་རེད། བྱང་སེམས་སྦྱོར་ལམ་པ་དབང་རྣོན་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་མ་ཐོབ་གཉིས། ཐེག་ཆེན་མཐོང་ལམ་དབང་པོ་འབྲིང་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་མ་ཐོབ་གཉིས། ཐེག་ཆེན་སྒོམ་ལམ་པ་ཡིན་པ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་མ་ཐོབ་གཉིས་གཉིས་ཡོད་ཅིང་ཟེར་བ་རེད། ཐོབ་པ་དེ་རྣམས་ཟེར་ན། ཨ་ནི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་ཐོབ་པ། ཐེག་ཆེན་མཐོང་ལམ་པ་དབང་པོ་འབྲིང་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་ཐོབ་པ། ཐེག་ཆེན་སྒོམ་ལམ་དབང་པོ་རྟུལ་པོ་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་རྣམས། ཨ་ནི་ངེས་འབྱིན་ཡན་ལག་ནས་བཟུང་སྟེ་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པའི་རྟགས་ཀྱིས་མཚོན་པའི་དགེ་འདུན་ཏེ། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཨ་ནི་ཕྱིར་མི་ལྡོག་པའི་དགེ་འདུན་དུ་ཨ་ནི་བསྒྲུབ་པར་བྱ་བ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་འགྲིག་ཡོད་མ་རེད་ཟེར་བ་རེད། ཨ་ནི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་མཁན་གཅིག་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཟེར་རྒྱུ་དེ་མ་འགྲིག་པའི་སྐད་ཆ་གཅིག་རེད་ཟེར་བ་རེད། འདིའི་སྟེང་དུ་རྟགས་གསལ་བཏང་པ་རེད། ཨ་ནི་ཞོར་ལ་གཞན་དག་ཏུ་ཡང་ནོར་སོང་བའི་གྲུབ་མཐའ་བཤད་པ་རེད། ད་ལྟ་འདི་ཁོ་གིས་ཟེར་དུས་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཅིག་ཡོད་གསུངས་པ་རེད། ད་འདི་འདྲ་ཡོད་མ་རེད་ཟེར་རྟགས་གསལ་བཏང་གི། འོ་ན་ད་ཁྱེད་རང་གིས་བྱང་སེམས་སྦྱོར་ལམ་དབང་རྣོན་ཟེར་མཁན་ཅིག་ཕྱིར་མི་ལྡོག་པའི་རྟགས་མ་ཐོབ་ཟེར་མཁན་ཅིག་བཤད་ཀྱི་འདུག་ད་འདི་དེ་འདྲ་ཅིག་ཡོད་ན་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་རྣོན་དེ་ཡིན་དགོས་ཀྱི་རེད་ཟེར་བ་རེད། རིགས་མ་ངེས་ཟེར་ན་དེ་ནས་ཐེག་ཆེན་ཐེག་དམན་གང་དུ་ཡང་རིགས་མ་ངེས་པའི་བྱང་སེམས། ད་ལྟ་བྱང་སེམས་སྦྱོར་ལམ་པ་རེད་དེ་རྩ་བའི་རིགས་རེད་དེ་ངེས་ཡོད་མ་རེད། དཔེར་ན་དེ་རེད་བ། བྱས་ན་ཐེག་ཆེན་ཐེག་དམན་གང་དུ་ཡང་རིགས་མ་ངེས་པ་ཡིན་མཁན། ད་ལྟ་བྱང་སེམས་སྦྱོར་ལམ་པ་ཡིན་མཁན། དབང་པོ་རྣོན་པོ་ཡིན་མཁན་དེ། ད་བྱང་སེམས་སྦྱོར་ལམ་པ་དབང་རྣོན་ཕྱིར་མི་ལྡོག་རྟགས་མ་ཐོབ་པ་དེ་ཡིན་གྱི་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འདི་ལ་དྲི་དགོས་རྒྱུ་མཚན་ཁྱེད་རང་གིས་བྱང་སེམས་སྦྱོར་ལམ་པ་དབང་རྣོན་ཕྱིར་མི་ལྡོག་པའི་རྟགས་མ་ཐོབ་ཟེར་རྒྱུ་དེ། རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་པ་དབང་རྣོན་དེ་ཡིན་གྱི་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་འདིའི་སྟེང་དུ་ང་ཚོ་ཆོས་ཅན་བཙུགས་ནས་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ཨ་ནི་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་པ་དབང་རྣོན་དེ་ད་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཕྱིར་མི་ལྡོག་པའི་རྟགས་དེ་མ་ཐོབ་པའི་བྱང་སེམས་སྦྱོར་ལམ་པ་དབང་རྣོན་གཅིག་ཡོད་པ་ནི་གང་ཞིག་ཁྱེད་རང་གིས་ཁས་བླངས་པ་རེད། ཨ་ནི་བྱང་སེམས་སྦྱོར་ལམ་དབང་རྣོན་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་མ་ཐོབ་མཁན་དེ་རྩད་གཅོད་བཏང་ན་ནི་ད་ ད་ལྟ་བཞག་མ་ཐག་པའི་ཆོས་ཅན་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་པ་དབང་རྣོན་མ་གཏོགས་འགྲོ་ས་མེད་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་ན། རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་དེས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པར་ཐལ་ཟེར། འདོད་ཟེར་ན། དེ་ལ་འདོད་ལན་སྤྲད་མི་ནུས་ཟེར། འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། རིགས་མ་ངེས་པའི་བྱང་སེམས་དབང་རྣོན་དེ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་ན། བརྒྱད་སྟོང་འགྲེལ་ཆེན་ལ་གསུངས་བཞག་ཟེར་བ་རེད། ག་འདྲ་གསུངས་ཐུབ། བརྒྱད་སྟོང་འགྲེལ་ཆེན་ལས། ཨ་ནི། སྐབས་ལ་ལར་ཐེག་ཆེན་ཐེག་དམན་གང་དུ་ཡང་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་ཡིན་ན་ཡང་། དེ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་དང་སྦྱོར་ལམ་ཤེས་པའི་གནས་སྐབས་སུ་ཡོད་པའི་གནས་སྐབས་སུ་ཟེར། ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཟེར་ན། ཐེག་ཆེན་སྦྱོར་ལམ་ཤེས་པའི་སྐབས་སུ་ཟེར་བ་རེད། ཐབས་སྙིང་རྗེ་ཆེན་པོ་དང་། དེ་ནས་བྱང་ཆུབ་སེམས་ལ་སོགས་པའི་ཁྱད་པར། ཐབས་ཀྱི་ཁྱད་པར་ཟེར་ན་ཁྱད་ཆོས། འདི་འདྲ་ཟེར་ན་ལ་ལར་ཟེར་ན་སྐབས་ལ་ལར། ཐེག་ཆེན་ཐེག་དམན་གང་དུ་ཡང་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་པོ་རྣོན་པོ་ཡིན་ཀྱང་ཟེར་བ་རེད། ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཟེར། ཐེག་ཆེན་སྦྱོར་ལམ་གྱི་སྐབས་སུ། ཐབས་ཀྱི་ཁྱད་པར་དེ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་ཐབས་ཁྱད་པར་དུ་འཕགས་པ། རྟོག་གེ་བློའི་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་དུས་ཟེར་བ་རེད། ད་ན་བསམ་གྱིས་མི་ཁྱབ་པ་ཟེར་ན། ད་འདི་ག་སོ་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཡིན་མཁན་གཅིག་ལ་ཟེར་བ་རེད། དེ་ནས་སྙིང་རྗེ་ལ་སོགས་པའི་ཐབས་རྣམ་རྟོག་གི་བློས་བསམ་མི་ཐུབ་པའི་ཁྱད་ཆོས་དང་ལྡན་པ་རེད་ཟེར་བ། ལྡན་པ་ཡིན་དུས་ཨ་ནི་ལྡན་པ་རེད་ཟེར་བ། མདོར་ན་འདིའི་སྐབས་སུ་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་རྣོན་དེ་ཟེར་བ་རེད། དེ་ནས་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་རེད་ཟེར་བ། ག་འདྲ་ཡོད་རེད་ཟེར་ན། སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་ཐབས་ཀྱི་ཁྱད་ཆོས། རྣམ་རྟོག་གི་བློ་ཡིས་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་དུས། ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཤེས་པས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཉིད་དུ་ངེས་པར་བྱའོ། འདུག་སེ་འགྲོ་ན་འགྲིག་ས་རེད། ལ་ལར་རིགས་མ་ངེས་པ་ཡིན་ཀྱང་ཟེར་ཏེ་དང་པོ་ལ་འགྲེལ་པ་བརྒྱབ། ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཟེར་ཏེ་འོག་ལ་བཞག་ཨ་ནི་ལ་ལར་རིགས་མ་ངེས་པ་ཡིན་ཀྱང་ཐབས་ཀྱི་ཁྱད་པར་བསམ་གྱིས་མི་ཁྱབ་པ་དང་ལྡན་པས་ཟེར། ཨང་གཉིས་པ་ལ་བཞག་གསུམ་པ་ལ་ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་ཕྱིར་མི་ལྡོག་པ་ཉིད་དུ་ངེས་པར་བྱའོ་ཟེར་ཏེ་བཤད་རྒྱུ་རེད། བྱས་ཙང་སྐབས་ལ་ལར་ཐེག་ཆེན་ཐེག་དམན་གང་དུ་ཡང་རིགས་མ་ངེས་པ་ཡིན་མཁན་བྱང་སེམས་སྦྱོར་ལམ་དབང་རྣོན་ཡིན་ཀྱང་ཟེར་བ་རེད། ཁོ་ལ་ཐབས་ཀྱི་ཁྱད་པར་དེ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པའི་ཐབས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ། རྣམ་རྟོག་གི་བློས་བསམ་གྱིས་མི་ཁྱབ་དང་ལྡན་པ་ཡིན་དུས། ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་སུ་སྟེ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་ཤེས་པས་ཕྱིར་མི་ལྡོག་པའི་རྟགས་20་གང་རུང་ཐོབ་པ་ཅིག་ཏུ་ང་རང་ཚོ་ངེས་པར་བྱའོ་ཞེས་གསུངས་པའི་སྐབས་སུ། དེ་ནས་རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་རྣོན་དེ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་ནས་དངོས་སུ་གསུངས་པ་དང་ཁྱེད་རང་གི་འདོད་པ་གཉིས་འགལ་ཟེར་བ་རེད། དེ་བྱས་ཙང་འདི་མ་བྱུང་བ་རེད། ནོར་ཡས་དེ། དེ་ནི་བྱང་སེམས་སྦྱོར་ལམ་དབང་རྣོན་ཡིན་མཁན་ཅིག་ལ་ཕྱིར་མི་ལྡོག་པའི་རྟགས་མ་ཐོབ་ཟེར་རྒྱུ་དེ། རིགས་མ་ངེས་པ་ལ་མཛུབ་བཙུགས་ན་མ་གཏོགས་བཙུགས་ས་ཡོད་མ་རེད། རིགས་མ་ངེས་པའི་བྱང་སེམས་སྦྱོར་ལམ་དབང་རྣོན་དེ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་ན་བརྒྱད་སྟོང་འགྲེལ་ཆེན་ལ་གསུངས་འདུག་ཟེར་བ་རེད། སྐྱོན་ནི་གཞན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མི་སྲིད་པའི་བྱང་སེམས་ཤིག་ཡོད་པར་ཐལ། བྱང་སེམས་ཤིག་ཟེར་ན་བྱང་སེམས་འགྲིག་དང་འགྲིག་དེ་བརྡ་སྤྲོད་དང་ནི་ངོ་མ་དེ་ཞིག་ཡིན་གྱི་རེད། དེ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་མི་སྲིད་པའི་བྱང་སེམས་ཤིག་ཡོད་པར་ཐལ་ཟེར་ན། ཁྱེད་རང་ལུགས་སྲོལ་ལ་ཕྱིར་མི་ལྡོག་པའི་རྟགས་རྩ་བ་རང་ནས་ཐོབ་རྒྱུ་མེད་པའི་བྱང་སེམས་ཅིག་ཡོད་པར་ཐལ་ཟེར་བ་དོན་དག་འདི་རེད། ང་རང་ཚོ་ལུགས་སྲོལ་ལ་ཕྱིར་མི་ལྡོག་པའི་རྟགས་རྩ་བ་རང་ནས་ཐོབ་རྒྱུ་མེད་པའི་བྱང་སེམས་ཅིག་ཤེས་བྱ་ལ་སྲིད་ཀྱི་ཡོད་མ་རེད། ད་སྦྱོར་ལམ་ཡན་འདེབས་ལ་བསམ་ན། གཞན་ཡང་དཔེར་ན། དེ་ནས་འདི་རེད་ག་སོ་རེད། གཞན་ཡང་ཕྱིར་མི་ལྡོག་པའི་རྟགས་ནམ་ཡང་ཐོབ་མི་སྲིད་པའི་བྱང་ཆུབ་སེམས་དཔའ་ཞིག་ཁྱེད་ཀྱི་ལུགས་ལ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི། བྱང་སེམས་རྣམས་ནི་མཐོ་ཤོས་བྱང་སེམས་སྒོམ་ལམ་པ་ཡིན་ན་ཡང་། ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པ་ཅིག་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། མདོར་ན་འདི་ཟེར་གྱི་འདུག་ཨ། བྱང་སེམས་རྣམས་ཀྱི་ནང་ནས་མཐོ་ཤོས་བྱང་སེམས་སྒོམ་ལམ་པ་རེད། བྱང་སེམས་སྒོམ་ལམ་པ་ཡིན་བཞིན་དུ་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཡིན་ཟེར་ནས་ཁས་བླངས་ན། ཨ་ནི་དེ་ནས་སངས་རྒྱས་ས་ལ་སངས་རྒྱས། མཐའ་གཅིག་ཏུ་སངས་རྒྱས་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་ཅིག་ཡོད་པར་ཁས་ལེན་དགོས་ཐུག་གི་རེད་ཟེར་དགོས་རེད། འོ་དེ་ལབ་ཡ་རེད། སྐྱོན་གཞན་ཡང་ཕྱིར་མི་ལྡོག་པའི་རྟགས་ནམ་ཡང་ཐོབ་པ་མི་སྲིད་པའི་བྱང་སེམས་ཤིག་ཁྱོད་རང་གི་ལུགས་ལ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ནང་ནས་མཐོ་ཤོས་ནི་བྱང་སེམས་སྒོམ་ལམ་པ་རེད། བྱང་སེམས་སྒོམ་ལམ་པ་ཡིན་ན་ཨེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པ་ཞིག་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མི་སྲིད་པའི་བྱང་སེམས་ཤིག་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཕྱིར་མི་ལྡོག་པའི་རྟགས་སྔོན་རྩ་བ་རང་ནས་ཐོབ་མ་མྱོང་པའི་སངས་རྒྱས་འཕགས་པ་ཅིག་ཡོད་པར་ཐལ་ཟེར། ད་འདི་ད་ལྟ་སངས་རྒྱས་ཡིན་པ་ལ་སྔོན་མ་ཕྱིར་མི་ལྡོག་པའི་རྟགས་རྩ་ནས་ཐོབ་མ་མྱོང་བ་ཅིག་ཟེར་དགོས་རེད། དེ་ནས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་རྩ་བ་རང་ནས་ཐོབ་མ་མྱོང་པའི་འབྲས་དུས་ཀྱི་རྫོགས་པའི་སངས་རྒྱས་ཅིག་ཁྱོད་ཀྱི་ལུགས་ལ་ཡོད་པར་ཐལ། ག་རེ་ཟེར་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པ་མི་སྲིད་པའི་བྱང་སེམས་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་རེད། ཡང་ཁ་ཅིག་དེ་འདྲ་ཟེར་གྱི་འདུག་ཟེར། ཡང་མཁས་པ་ཁ་ཅིག་སྐབས་འདིར་བསྟན་གྱི་བྱང་སེམས། སྐབས་འདིར་བསྟན་བྱའི་གཙོ་བོ་སྦྱོར་ལམ་ཕྱིར་མི་ལྡོག་པ་དགེ་འདུན་ནི། སྐབས་འདིར་ཟེར་ན་འདིར་ངེས་འབྱེད་ཡན་ལག་ནས་བཟུང་སྟེ། མཐོང་དང་སྒོམ་པའི་ལམ་དག་ལ། བྱང་ཆུབ་སེམས་དཔའ་གང་དག་ནི། དེ་འདིར་ཕྱིར་མི་ལྡོག་པའི་ཚོགས་ཞེས་པའི་སྐབས་འདིར། བསྟན་བྱའི་གཙོ་བོ་ཟེར་ན་བརྗོད་བྱའི་གཙོ་བོ། བརྗོད་བྱའི་གཙོ་བོ་ཡོད་ན་མེད་ན་དེ་དགེ་འདུན་གསུམ་ཡོད། ཐེག་པ་ཆེན་པོའི་དགེ་འདུན་གསུམ་ཡོད་རེད་ཟེར་བ་རེད། ཐེག་པ་ཆེན་པོའི་དགེ་འདུན་གསུམ་དེ་ག་གི་རེད་ཟེར་ན་བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་པའི་དགེ་འདུན། བྱང་སེམས་མཐོང་ལམ་པ་ཕྱིར་མི་ལྡོག་པའི་དགེ་འདུན། བྱང་སེམས་སྒོམ་ལམ་པ་ཕྱིར་མི་ལྡོག་པའི་དགེ་འདུན་གསུམ་པོ་དེ་ཡིན་པས་ཟེར་བ་རེད། དེ་ལྟ་བུའི་དེ་ནས་ཕྱིར་མི་ལྡོག་པའི་དགེ་འདུན་དེ་གསུམ་གྱི་མཚན་ཉིད་རིམ་བཞིན་དུ་ཟེར་ན། ད་ཞིག་ཏུ་འཆད་པ་རེད་གསུངས་འདུག་མཁན་ཡོང་གི། རིམ་བཞིན་དུ། དེ་ནས་རྟགས་གསུམ་པ་ཚན་པ་བཞིར་བྱས་ཏེ་གསུམ་པ་ཟེར་ཏེ་མ་དག་པ་རེད་གསུངས་འདུག་མཁན་ཡོང་གི། འདིའི་ཚབ་ལ་20་རྒྱག་དགོས་རེད་ཟེར། 20་ལ། རྟགས་20་ལ། ནས་གསུམ་པ་ཟེར་ཏེ་མ་དག་པ་རེད། དེའི་ཚབ་ལ་ཉ་གི་གུ་ཉི་ཤ་ཤ་གི་ཤུ་ལ། རྟགས་20་ལ་ཚན་པ་བཞིར་བྱས་པས་ཟེར་ན། སྦྱོར་ལམ་གྱི་རྟགས་20་བཤད་ཀྱི་རེད། 20་དེ་བཞི་ལ་བགོ་བཤའ་རྒྱབ་འགྲོ་གི་རེད། ག་རེ་ཟེར་ན། 20་དེ་བཞི་ལ་བགོ་བཤའ་རྒྱབ་འགྲོ་གི་རེད། ཚན་པ་བཞིར་བྱས་པ། སྦྱོར་ལམ་གྱི་སྐབས་སུ་རྟགས་20་བཤད་ཀྱི་རེད། རྟགས་20་དེ་སྡེ་ཚན་བཞི་ལ་བགོས་འགྲོ་གི་རེད། དེ་ལ་ཟེར་གྱི་རེད། བྱས་ཙང་དེ་གསུམ་གྱི་མཚན་ཉིད་རིམ་བཞིན་དུ། ད་ཞུ་དུས་རྒྱབ་རིམ་བཞིན་དུ། རྟགས་20་ལ་ཟེར་ན་དཔེར་ན་དེ་རེད་པ། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པ་ལ་སོགས་པའི་རྟགས་20་ལ། ཚན་པ་བཞིར་བྱས་པ་སྡེ་ཚན་བཞིར་བྱས་པའི་ནང་གི་དེ་ནི་རྟགས་20་གང་རུང་གཅིག་མཉམ་གཞག་གི་སྐབས་སུ་རང་རྒྱུད་ལ་ཐོབ། ཐོབ་པ་ལྟར་དུ་རྗེས་ཐོབ་ཀྱི་གནས་སྐབས་སུ་གཞན་ཕ་རོལ་པ་རྣམས་ཀྱིས་འོ་འདི་ཏན་ཏན་རྫོགས་པའི་སངས་རྒྱས་སྐབས་ལ་དེ་ནས་འགྲོ་མཁན་ཤར་རྒྱག་འགྲོ་མཁན་ཅིག་རེད་འདུག་སྙམ་དུ་ཡིད་ཆེས་པར་བྱེད་པའི་ངེས་འབྱེད་ཆ་མཐུན་དེ་བྱང་སེམས་སྦྱོར་ལམ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཨ་ནི་སྦྱོར་ལམ་ཕྱིར་མི་ལྡོག་པའི་དགེ་འདུན་ཟེར་མཁན་དེ་རེད་ཟེར་གྱི་རེད། ད་འདི་ལ་ཡང་མ་ཁྱབ་པའི་སྐྱོན་ཞུགས་སོང་བ། འདིའི་མཚན་ཉིད་དེ་ག་རེ་ཟེར་དུས། འདི་གིས་ག་རེ་བྱས་པ་རེད་ཟེར་དུས། སྦྱོར་ལམ་ཡོད་ཚད་ཐམས་ཅད་སྦྱོར་ལམ་བྱང་སེམས་སྦྱོར་ལམ་པ་ཚང་མ། དེར་ག་སོ་རེད། འདི་གིས་ག་རེ་བྱས་པ་རེད་ཟེར་དུས། མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ག་རེ་ཤོར་སོང་བ་རེད་ཟེར་དུས། དེ་ནས་སྦྱོར་ལམ་ཚང་མ་ལ་དེ་ནས་ཕྱིར་མི་ལྡོག་པའི་མཚན་ཉིད། ཕྱིར་མི་ལྡོག་པའི་དགེ་འདུན་གྱི་མ་རེད། དེ་ག་སོ་རེད། བྱང་སེམས་འདི་བྱང་སེམས་སྦྱོར་ལམ་པའི་ཕྱིར་མི་ལྡོག་པའི་དགེ་འདུན། བྱང་སེམས་སྦྱོར་ལམ་པ་ཚང་མ་དེ་ནི་ཕྱིར་མི་ལྡོག་པའི་དགེ་འདུན་རེད་ཡོད་རེད། དེ་ཐམས་ཅད་ལ་ཕྱིར་མི་ལྡོག་བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་དགེ་འདུན་ཚང་མ་ལ་ཨ་ནི་མཚན་ཉིད་དེ་ཡོད་པར་ཕྱིར་མི་ལྡོག་རྟགས་ཐོབ་པར་ཁས་བླངས་སོང་། དེ་མ་བྱུང་བ་རེད། བྱས་ཙང་འདི་ལ་ཡང་མ་ཁྱབ་པའི་སྐྱོན་ཤོར་ཟེར་རྒྱུ་རེད། ད་འདི་རེད། མཚན་ཉིད་གཅིག་བཞག། ཨ་ནི། གཉིས་པ། བྱང་སེམས་མཐོང་ལམ་པ་ཕྱིར་མི་ལྡོག་པའི་དགེ་འདུན་གྱི་མཚན་ཉིད། གཟུགས་སོགས་ལ་འདུ་ཤེས་ལྡོག་པ་ཟེར་ན། གཟུགས་སོགས་ལ་བདེན་པར་ཞེན་པའི་བདེན་ཞེན་གྱི་ས་བོན་ལྡོག་པ་ལ་སོགས་པའི་ཨ་ནི་གཏན་ཚིགས་16་བཤད་པ་རེད། གཏན་ཚིགས་16་མཉམ་གཞག་གི་སྐབས་སུ་རང་རྒྱུད་ལ་ཐོབ། ཐོབ་པ་ལྟར་དུ་རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནས་སེམས་ཅན་གཞན་གྱི་ངོ་ལ། དེ་ནས་རྟགས་ཐོབ་མཁན་གྱི་བྱང་ཆུབ་སེམས་དཔའ་དེས་སངས་རྒྱས་ས་ལ་མཐའ་གཅིག་ཏུ་འགྲོ་བར་ཡིད་ཆེས་པའི། ཨ་ནི་ཐེག་ཆེན་མཐོང་ལམ་བདེན་པ་མངོན་པར་རྟོགས་པ་སྟེ། བདེན་པའི་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་མཐོང་ལམ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེས་ཡང་། དེ་ནས་བྱང་སེམས་མཐོང་ལམ་པ་ཕྱིར་མི་ལྡོག་པའི་དགེ་འདུན་མཚན་ཉིད་ཡིན་ཟེར་བ་འདི་ལ་ཡང་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ད་དེ་ནས་དེར་བ། བྱང་སེམས་སྒོམ་ལམ་པ་ཕྱིར་མི་ལྡོག་པའི་དགེ་འདུན་གྱི་མཚན་ཉིད། མཉམ་གཞག་ཟབ་མོ་བརྒྱད་ཀྱིས་ཟེར་ན། ད་མཉམ་གཞག་གི་ཐེག་ཆེན་སྒོམ་ལམ་མཉམ་གཞག་གི་སྐབས་སུ། སྐྱེ་བ་ཟབ་པ། འགག་པ་ཟབ་པ། དེ་བཞིན་ཉིད་ཟབ་པ། ཤེས་བྱ་ཟབ་པ། ཤེས་པ་ཟབ་པ། གཉིས་སུ་མེད་པ་ཟབ་པ། ཐབས་ལ་མཁས་པ་ཟབ་པ་སྟེ། ཟབ་པ་བརྒྱད་མངོན་སུམ་དུ་རྟོགས་ནས། དེ་ལྟ་བུའི་དེ་ནས་མཉམ་གཞག་གིས་དྲངས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དང་ལྡན་པའི་དེ་ནས་གང་ཟག་ཡིན་མཁན། རྗེས་ལ་མངོན་རྟོགས་ལ་གནས་པ་ཟེར་ན། རྗེས་ཐོབ་ཀྱི་མངོན་རྟོགས་རྒྱུན་ལྡན་དུ་ཡོད་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཡང་སྒོམ་ལམ་ཕྱིར་མི་ལྡོག་པའི་དགེ་འདུན་གྱི་མཚན་ཉིད་ཟེར་གྱི་འདུག་ཟེར། འདི་ལ་ཡང་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ད་རིམ་པ་བཞིན་དུ་རྟགས་གསལ་བཏང་བ་རེད་བ་ན། སྦྱོར་ལམ་ཐེག་ཆེན་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་དེ་ཆོས་ཅན། དེ་ལ་ཁྱེད་རང་གིས་བཞག་པའི་མཚན་ཉིད་སྔ་མ་དེ་དང་པོ། རྟགས་20་ལ་ཚན་པ་བཞིར་བྱས་པའི་གང་རུང་གཅིག་རང་རྒྱུད་ལ་ཐོབ་ཅིང་ཐོབ་པ་ལྟར་གཞན་ཡིད་ཆེས་པའི་ངེས་འབྱེད་ཆ་མཐུན་ལ་གནས་པའི་རྒྱལ་སྲས་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན། དེ་མཚོན་བྱ། བྱང་སེམས་སྦྱོར་ལམ་པ་ཕྱིར་མི་ལྡོག་དགེ་འདུན་དེ་ཡིན་པའི་ཕྱིར་ཏེ། ཆོས་ཅན། དེ་བྱང་སེམས་སྦྱོར་ལམ་པ་ཡིན་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་དེ་དབང་རྣོན་དུ་གྱུར་འགྲོ་གི་རེད། ག་རེ་རེད་ཟེར་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་གྱི་བྱང་སེམས་སྦྱོར་ལམ་པ་ཆགས་འགྲོ། དེའི་སྐྱོན་ཡོད་ཟེར་བ་རེད། ད་དེ་ནས་མཚན་ཉིད་གཉིས་པ་ལ་སྐྱོན་རེད། དེ་ནས་ཐེག་ཆེན་སྡུག་བསྔལ་ཆོས་བཟོད། མཐོང་ལམ་སྡུག་བསྔལ་ཆོས་བཟོད་ལ་གནས་པ་ཟེར་དུས། དེ་ནས་མཐོང་ལམ་སྐད་ཅིག་དང་པོའི་སྐབས་སྐད་ཆ་རེད། མཐོང་ལམ་སྡུག་བསྔལ་ཆོས་བཟོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་དེ་ཆོས་ཅན། ཁྱོད་ལ་མཚན་ཉིད་གཉིས་པ། དེ་ནས་འདིར་བ་གཟུགས་སོགས་འདུ་ཤེས་ལྡོག་པ་ལ་སོགས་པའི་གཏན་ཚིགས་20་གང་རུང་རང་རྒྱུད་ལ་ཐོབ་ཅིང་ཐོབ་པ་ལྟར་ཡིད་ཆེས་པའི་བདེན་པ་མངོན་པར་རྟོགས་པ་ལ་གནས་པའི་བྱང་སེམས་ཟེར་ཡིན་པར་ཐལ། ཆོས་ཅན། ཁྱོད་མཚོན་བྱ། དེ་ནས་ཐེག་ཆེན་མཐོང་ལམ་ཕྱིར་མི་ལྡོག་དགེ་འདུན་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་མཚན་ཉིད་གཉིས་པ་དེ་ཡོད་པ་དེར་ཐལ་ཟེར་བ་འདོད་དོ་ཟེར་ན། དེ་ནས་ད་ནི་འདིར་བ་ཆོས་ཅན། སྡུག་བསྔལ་ཆོས་བཟོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་དེ་ཆོས་ཅན། མཐོང་ལམ་སྐད་ཅིག་དང་པོ་ལ་གནས་པའི་གང་ཟག་མ་ཡིན་པར་ཐལ། དེ་ནི་དེ་ལ། དེ་ནི་བྱང་སེམས་མཐོང་ལམ་ཕྱིར་མི་ལྡོག་དགེ་འདུན་གྱི་མཚན་ཉིད་དེ་ཡོད་པར་འདོད་པ་དེའི་ཕྱིར་ཟེར་བ་རེད། ག་རེ་ཟེར་ན། འདི་མཚན་ཉིད་དེ་ཡོད་ན་རྗེས་ཐོབ་ལ་འགྲོ་གི་རེད་མ་གཏོགས་མཉམ་གཞག་ལ་འགྲོ་དོན་ཡོད་མ་རེད། མཉམ་གཞག་ལ་མ་འདོད་ན་སྦྱོར་མཐོང་ལམ་སྐད་ཅིག་དང་པོ་ཆད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོས་གི་དེ་ནས་རང་རྒྱུད་ལ་ཐོབ་ཅིང་ཐོབ་པ་ལྟར་ཡིད་ཆེས་པའི་བདེན་པ་མངོན་པར་རྟོགས་པ་ལ་གནས་པ་ཟེར་དུས་རྗེས་ཐོབ་ཀྱི་སྐད་ཆ་བཤད་འགྲོ་གི་ཡོད་རེད། དེའི་ཕྱིར་ཟེར་བ། ད་མཚན་ཉིད་གསུམ་པ་ལ་སྐྱོན་དེ་རེད། རྒྱུན་མཐའི་བྱང་སེམས་དེ་ཆོས་ཅན། ཁྱོད་ལ་མཚན་ཉིད་ཕྱི་མ་དེ་མཚན་ཉིད་གསུམ་པ་འདི་རེད་བ། མཉམ་གཞག་ཟབ་མོ་བརྒྱད་ཀྱིས་དྲངས་པའི་རྗེས་ཐོབ་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དང་ལྡན་པའི་རྗེས་ལ་མངོན་རྟོགས་ལ་གནས་པའི་རྒྱལ་སྲས་ཞེས་པ་དེ་ཡིན་པར་ཐལ། ཆོས་ཅན། དེ་ནི་ཐེག་ཆེན་སྒོམ་ལམ་ཕྱིར་མི་ལྡོག་དགེ་འདུན་ཡིན་པ་དེའི་ཕྱིར་ཟེར་བ་རེད། རྟགས་གསལ་ཆོས་ཅན་གྱིས་གྲུབ་བོ། འདིའི་སྐབས་ཀྱི་རྟགས་དང་འདིའི་སྐབས་ཀྱི་གསལ་བ་དེ་ཚོ་ཆོས་ཅན། དེ་ནི་རྒྱུན་མཐའི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་འདོད་ཟེར་བ་ཡིན་ན་དེ་ནི་རྗེས་ཐོབ་ལ་གནས་པ་ཆགས་འགྲོ་གི་རེད། རྒྱུན་མཐའ་ལ་རྗེས་ཐོབ་མེད་པར་རྒྱུན་མཐའ་ཡིན་ན་མཉམ་གཞག་ཡིན་པས་ཁྱབ་པ་རེད། དེ་མ་བྱུང་ཟེར་རྒྱུ་རེད། དེ་མ་ཁྱབ་པའི་སྐྱོན་ཤོར་བ་རེད། ད་འདི་བར་དུ་གཞན་ལུགས་བཀག་པ་རེད། ས་བཅད་གཉིས་ཡོད་པ་ན་དང་པོ་ལ་ས་བཅད་དང་པོ་ལ་གཞན་ལུགས། མདོར་ན་འདིའི་བར་དུ་ག་རེ་བཤད་པ་རེད་ཟེར་དུས། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་ངོས་བཟུང་དུས་ཨ་ནི་གཞན་ལུགས་བཀག་པ་རེད། ད་གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། སྤྱིར་གནས་སྐབས་བླ་མེད་རྫོགས་བྱང་ལ་ཕྱིར་མི་ལྡོག་པ་ཙམ་ནི་ཟེར་ན། སྤྱིར་བཏང་ནས། གནས་སྐབས་ གནས་སྐབས་གཅིག་ལ། དེ་ནས་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལས་ཤར་རྒྱག་འགྲོ་བ་མ་གཏོགས། དེ་ལས་ཕྱིར་མི་ལྡོག་པའི་ཁྱད་ཆོས་ཙམ་ནི། ཐེག་ཆེན་ཚོགས་ལམ་ནས་ཡོད་རེད་ཟེར་བ་རེད། ད་འདི་རིགས་སྟོབས་ཀྱི་རེད། རིགས་སྟོབས་ཀྱིས་ཕྱིར་མི་ལྡོག་པ་ཆགས་སོང་བ་ཅིག་དང་རྟོགས་སྟོབས་ཀྱིས་ཕྱིར་མི་ལྡོག་པ་ཆགས་པ་གཉིས་ཡོད་ས་རེད། སྦྱོར་ལམ་ཡན་ཆད་དེ་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཆགས་སོང་བ་རེད། ཐེག་ཆེན་ཚོགས་ལམ་ནི་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཡོད་རེད། མདོར་ན་ཕྱིར་མི་ལྡོག་པ་ཟེར་ན་སངས་རྒྱས་ཀྱི་ས་ལ་ཤར་རྒྱག་འགྲོ་གི་རེད་མ་གཏོགས། ཡང་རྒྱབ་བཤིག་བརྒྱབ་ནས་ཉན་ཐོས་དང་རང་རྒྱལ་ལྟ་བུ་ལ་མི་འགྲོ་བ་དེ་འདྲ་ལ་ཕྱིར་མི་ལྡོག་པ་ཟེར་གི་རེད་བ། བྱས་ཙང་སྤྱིར་བཏང་ནི། གནས་སྐབས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ནམ་ཡང་ཕྱིར་མི་ལྡོག་པ་ཙམ་ནི་ཐེག་ཆེན་ཚོགས་ལམ་གྱི་གནས་སྐབས་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ཕྱིར་མི་ལྡོག་པའི་དགེ་འདུན་དུ་མི་གཏོགས་ཟེར་དུས། དེ་ནས་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་མཁན། ཐེག་ཆེན་ཚོགས་ལམ་པ་ཡིན་མཁན་དེ། ཕྱིར་མི་ལྡོག་པའི་དགེ་འདུན་རེད་དམ་མ་རེད་ཟེར་ན། ཕྱིར་མི་ལྡོག་པའི་དགེ་འདུན་དུ་མི་གཏོགས་ཟེར་དུས་ཕྱིར་མི་ལྡོག་པའི་དགེ་འདུན་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དེར་གྱུར་པའི་མ་དད་ས་མཚམས་ཟེར་ན། ཕྱིར་མི་ལྡོག་པའི་དགེ་འདུན་དེར་གྱུར་པའི་མ་དད་ས་མཚམས་ཟེར་དགོས་རེད། འདི་དོན་དག་ག་རེ་ཟེར་ན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་པའི་མ་དད་ས་མཚམས་དེ་ཐེག་ཆེན་སྦྱོར་ལམ་ནས་ངོས་བཟུང་དགོས་ཡོད་རེད། ཐེག་ཆེན་སྦྱོར་ལམ་ནས་གསུངས་པ་རེད་ཟེར་བ་དེ་བདེན་པ་རེད། ག་རེ་ཟེར་ན། རིགས་སྟོབས་ཀྱིས་ཕྱིར་མི་ལྡོག་པ་གཅིག་དེ་ནས་ཐེག་ཆེན་ཚོགས་ལམ་ནས་ཡོད་རེད། རྟོགས་སྟོབས་ཀྱིས་ཕྱིར་མི་ལྡོག་པ་ཆགས་རྒྱུ་དེ་ཐེག་ཆེན་སྦྱོར་ལམ་ནས་བྱུང་བ་རེད། དེ་གཞི་ནས་ཕྱིར་མི་ལྡོག་པའི་བྱང་སེམས་དང་ཕྱིར་མི་ལྡོག་པའི་དགེ་འདུན་ཟེར་བ་རེད། ད་ལྟ་དེ་ནས་ག་སོར་ཐེག་ཆེན་ཚོགས་ལམ་གནས་པའི་སྐབས་སུ་རིགས་ཀྱི་སྟོབས་ཀྱིས་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པའི་རེད་དེ། དེ་ནས་ཡིན་ན་ཡང་ཕྱིར་མི་ལྡོག་པའི་བྱང་སེམས་མ་རེད། ཨ་ནི་ད་ག་ནང་བཞིན་ཕྱིར་མི་ལྡོག་པའི་དགེ་འདུན་ཡང་མ་རེད་ཟེར་རྒྱུ་རེད། བྱས་ཙང་དེར་གྱུར་པའི་ཕྱིར་མི་ལྡོག་པའི་དགེ་འདུན་དེར་གྱུར་པའི་མ་དད་ས་མཚམས་ཐེག་ཆེན་སྦྱོར་ལམ་ནས་གསུངས་པའི་ཕྱིར་ཏེ། ཐེག་ཆེན་སྦྱོར་ལམ་ཐོབ་ནས་གནས་སྐབས་བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་ལས་ནམ་ཡང་ཕྱིར་མི་ལྡོག་པའི་རྟོགས་པའི་སྟོབས་ཀྱི་ཡོན་ཏན་ཐོབ་པ་ཡིན་པའི་ཕྱིར་ཏེ། ཐེག་ཆེན་སྦྱོར་ལམ་དེ་ཐོབ་ན་ཨ་ནི་རྟོགས་པའི་ཡོན་ཏན་བསམ་སྦྱོར་གཉིས་ལེན་དགོས་རེད། རྟོགས་པའི་ཡོན་ཏན་བསམ་སྦྱོར་གཉིས་ཡོད། དེ་ཀྱང་བསམ་སྦྱོར་གཉིས་ཀྱི་སྒོ་ནས་ད་བསམ་པ། དེ་ནས་སྙིང་རྗེ་དང་བྱང་ཆུབ་སེམས་ལ་དང་། སྤྲོས་བྲལ་རྟོགས་པའི་ཤེས་རབ་ལྟ་བུ་རེད། སྦྱོར་བ་དེ་ནས་གཞན་ཕན་གྱི་ལས་ཀ་རེད། ད་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་དམན་པའི་བྱང་ཆུབ་ཀྱི་ཆེད་དུ་ནམ་ཡང་མི་འཇུག་པའི་ཁྱབ་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཡིན་དུས་སྦྱོར་ལམ་ཐེག་ཆེན་སྦྱོར་ལམ་ཐོབ་ན་ཕྱིར་མི་ལྡོག་པའི་དགེ་འདུན་ཆགས་ཀྱི་རེད། ཕྱིར་མི་ལྡོག་པའི་བྱང་སེམས་ཆགས་ཀྱི་རེད། འོ་ན་འདི་རེད། ད་དེ་ས་ཐེག་ཆེན་ཚོགས་ལམ་ལ་གནས་པ་དེ་ཕྱིར་མི་ལྡོག་པ་ཡང་རེད། བྱང་ཆུབ་སེམས་དཔའ་ཡང་རེད་དེ། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཆགས་ཀྱི་མ་རེད། དེ་ནས་ད་ཐེག་ཆེན་ཚོགས་ལམ་ལ་གནས་པ་དེ་ཕྱིར་མི་ལྡོག་པ་ཡང་རེད་ལ་དགེ་འདུན་ཡང་རེད་དེ། ཕྱིར་མི་ལྡོག་པའི་དགེ་འདུན་ཆགས་ཀྱི་མ་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཟེར་རྒྱུ་དང་ཕྱིར་མི་ལྡོག་པའི་དགེ་འདུན་ཟེར་མཁན་དེ་སྦྱོར་ལམ་ནས་འགོ་བཙུགས་ཀྱི་ཡོད་རེད། ཡིན་ན་ཡང་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན་དེ་སྒྲུབ་ཀྱིས་ཟེར་ན་ཕྱིར་མི་ལྡོག་པའི་རྟགས་ཟེར། དེ་སྒྲུབ་ཟེར་ན་ཕྱིར་མི་ལྡོག་པའི་རྟགས་རེད། དེ་སྒྲུབ་ཀྱི་རྟགས་ཟེར་ཕྱིར་མི་ལྡོག་པའི་རྟགས་རེད། བྱས་ཙང་ཡིན་ན་ཡང་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན་དེ་སྒྲུབ་ཀྱི་རྟགས་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པ་རེད་ཟེར་བ་རེད། དཔེར་ན། དེར་བ་སྦྱོར་ལམ་དབང་རྟུལ་ལྟ་བུ་དེ་ཕྱིར་མི་ལྡོག་པའི་དགེ་འདུན་རེད། ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པ་རེད། སྦྱོར་ལམ་དབང་འབྲིང་ལྟ་བུ་དེ་ཕྱིར་མི་ལྡོག་པའི་དགེ་འདུན་རེད། ཡིན་ན་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་པ་རེད་ཟེར་བ། དེ་ཡིན་དུས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན་དེ་སྒྲུབ་ཀྱི་སྟེ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ་སྟེ། ལམ་དེ་དང་དེ་ཐོབ་པ་ན་ཟེར་ན། ཐེག་ཆེན་སྦྱོར་ལམ་གྱི་ལམ་དེ་ཐོབ་པ་ན། ཐེག་ཆེན་མཐོང་ལམ་གྱི་ལམ་དེ་ཐོབ་པ་ན། ཨ་ནི་ཐེག་ཆེན་སྒོམ་ལམ་གྱི་ལམ་དེ་ཐོབ་པ་ན་ཟེར་བ་རེད། མདོར་ན་སྦྱོར་མཐོང་སྒོམ་གསུམ་གྱི་ལམ་དེ་དང་དེ་ཐོབ་པ་ན། ཨ་ནི་ལམ་དེ་དང་དེའི་རྟགས་ཐོབ་ན་ཟེར་བ་རེད། ད་དེ་དཔེར་ན་ཐེག་ཆེན་སྦྱོར་ལམ་ཐོབ་ན། ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་བཤད་པའི་དེ་ནི་ཕྱིར་མི་ལྡོག་པའི་རྟགས། ཐེག་ཆེན་མཐོང་ལམ་ཐོབ་ན་ཐེག་ཆེན་མཐོང་ལམ་སྐབས་སུ་བཤད་པའི་ཕྱིར་མི་ལྡོག་པའི་རྟགས། ཨ་ནི་འདིར་བ་ག་སོར་དེ་ནས་ཐེག་ཆེན་སྒོམ་ལམ་ཐོབ་ན། དེ་ནས་ཐེག་ཆེན་སྒོམ་ལམ་ཐོབ་སོང་ན་དེ་ནས་ཕྱིར་མི་ལྡོག་པའི་རྟགས་དུ་ཁྱབ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདི་ནས་ལམ་དེ་དང་དེ་ཐོབ་པ་ན་ཟེར་དུས། ད་དེ་ཡིན་དུས་གོང་དུ་ང་ཚོ་ད་ལྟ་དེ་ཁོས་རྟགས་གསལ་དུ་བཏང་དུས་དུས་ཀོ་རིགས་མ་ངེས་པའི་བྱང་སེམས་ཟེར་གྱི། རིགས་མ་ངེས་པའི་བྱང་སེམས་འདི་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་རེད་མ་གཏོགས་མི་འདུག་ཟེར་ཏེ། བྱང་སེམས་སྦྱོར་ལམ་དབང་རྣོན་ལྟ་བུ་དེ་ལ་ བྱང་སེམས་སྦྱོར་ལམ་དབང་རྣོན་ལྟ་བུ་འོ་རེད། དེའི་སྐབས་སུ་བྱང་སེམས་སྦྱོར་ལམ་དབང་རྣོན་ལྟ་བུ་གཅིག་གིས་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་རེད་དེ། བྱང་སེམས་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་རྟགས་ཐོབ་པས་ཁྱབ་པ་ཡོད་མ་རེད། ད་གོང་དུ་ཡང་ཐེག་ཆེན་བཤད་པའི་ཐེག་ཆེན་མཐོང་ལམ་བཤད་པའི་སྐབས་སུ་ཡང་དེ་ནང་བཞིན་འགྲོ་རྒྱུ་རེད། ཐེག་ཆེན་སྒོམ་ལམ་བཤད་པའི་དེ་ནང་བཞིན་འགྲོ་རྒྱུ་རེད། བྱས་ཙང་སྦྱོར་མཐོང་སྒོམ་གསུམ་གྱི་ལམ་དེ་དང་དེ་ཐོབ་པ་ན། སྦྱོར་མཐོང་སྒོམ་གསུམ་གྱི་ལམ་དེ་དང་དེས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་ཁས་བླངས་ན། ཨ་ནི་སྦྱོར་ལམ་སྒོམ་པ་པོའི་གང་ཟག་གི་བློའི་ནུས་པ་ལ་བཟང་ངན་གྱི་ཁྱད་པར་མེད་པར་ཐལ་བ། མཐོང་ལམ་སྒོམ་པ་པོའི་བློའི་ནུས་པ་ལ་བཟང་ངན་གྱི་ཁྱད་པར་མེད་པར་ཐལ་བ། ཨ་ནི་སྒོམ་ལམ་སྒོམ་པ་པོའི་བློའི་ནུས་པ་ལ་བཟང་ངན་གྱི་ཁྱད་པར་མེད་པའི་སྐྱོན་ཡོད་རེད་ཟེར་གྱི་རེད། དེས་ན་ཟེར་དུས་དེས་ན་ཟེར་དུས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་མེད་པ་རྒྱུ་མཚན་དེས་ན་ཟེར་བ་རེད། དེས་ན་ཟེར་དུས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་མཁན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་རྩ་ནས་མེད་པ་རྒྱུ་མཚན་དེས་ན། ཨ་ནི་ཕྱིར་མི་ལྡོག་པའི་དགེ་འདུན་ཟེར་རྒྱུ་དེ་འགོ་བཙུགས་ས། ཐེག་ཆེན་སྦྱོར་ལམ་གྲོལ་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སྦྱོར་ལམ་ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་དགེ་འདུན་ཡིན་པས་ཁྱབ་པ་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་པས་ཁྱབ་པ་རེད་དེ། ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་མ་རེད་ཟེར་ཁྱབ་པ་ཡོད་མ་རེད། བྱས་ཙང་ཕྱིར་མི་ལྡོག་པའི་དགེ་འདུན་དེ་ཐེག་ཆེན་སྦྱོར་ལམ་གྲོལ་ནས་འགོ་བཙུགས་ནས་འཇོག་པ་ཡིན་ཅིང་། ཕྱིར་མི་ལྡོག་པ་དེའི་རྟགས་ཐོབ་པ་ལ་མ་མཐའི་ས་མཚམས་སྦྱོར་ལམ་གྲོལ་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ནས་འཇོག་པ་རེད་མ་གཏོགས། བྱང་སེམས་སྦྱོར་ལམ་པ་དབང་རྟུལ་དང་བྱང་སེམས་སྦྱོར་ལམ་པ་དབང་འབྲིང་ལྟ་བུ་ལ་དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་མ་རེད་ཟེར་བ་རེད། འོ་འདིའི་བར་དུ་ས་བཅད་དང་པོ་བཤད་པ་རེད། ད་ས་བཅད་གཉིས་པ་རེད་བ། ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ་ནི་ཕྱིར་མི་ལྡོག་པའི་རྟགས་ཀྱི་རང་བཞིན་ངོས་བཟུང་བ་ལ། ད་འདི་བར་མ་ཞིབ་ཆ་ཞིབ་བཤད་ཀྱི་འདུག་འདི་སྐོར་སྡེ་ཚན་གཅིག་རྦད་ཁ་ཁ་རེད་འདི་བ་རེད། ཕྱིར་མི་ལྡོག་པའི་རྟགས་ཀྱི་རང་བཞིན་གཏན་ལ་དབབ་པ་ལ་རྩ་བའི་ས་བཅད་བཞི། ཨ་ནི་མི་འཐད་པའི་ཕྱོགས་ལུང་རིགས་ཀྱིས་དགག་ཟེར་ན། ཕྱིར་མི་ལྡོག་པའི་རྟགས་ཀྱི་རང་བཞིན་འདྲ་པོ་དེ་ངོས་བཟུང་སྟངས་ལ། གཞན་གྱི་ལུགས་མི་འཐད་པའི་ཕྱོགས་དེ་ཚོ་ལུང་རིགས་གཉིས་ཀྱིས་དགག་དེ་ནི་ཕྱིར་མི་ལྡོག་པའི་རྟགས་ཟེར་མཁན་གྱི་རང་བཞིན་འདྲ་པོ་དེ། གང་དང་གང་ཡིན་པ་འཐད་པའི་ཕྱོགས་དེ་ཚོ་ཨ་ནི་ངོས་བཟུང་ནས་འདི་གཞུང་ལ་བསྟན་ཚུལ་བཤད། མདོར་ན་འཐད་པའི་ཕྱོགས་གཞུང་ལ་བསྟན་ཟེར་བ་རེད། ཅེས་དེ་འཐད་པའི་ཕྱོགས་དེ་ཚོ་གཞུང་ལ་བསྟན། དེ་ལྟར་བསྟན་པའི་རྟགས་ཆོས་དོན་གསུམ་ཟེར་ན་འཐད་པའི་ཕྱོགས་དེ་ལྟར་བསྟན་པའི་ཨ་ནི་རྟགས་དང་ཆོས་ཟེར་ན་སྒྲུབ་ཆོས་རེད། དོན་ཟེར་ན་ཆོས་ཅན་རེད། རྟགས་ཆོས་དོན་གསུམ་ལ་མཐའ་དཔྱད། རྟགས་ཆོས་དོན་གསུམ་གྱི་གནད་ཀྱི་སྙིང་པོ་བསྡུས་ཏེ་བསྟན་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཨ་ནི་མི་འཐད་པའི་ཆ་ལུང་རིགས་གཉིས་ཀྱིས་དགག་པ་ལ་མཁས་པ་ཁ་ཅིག་ཟེར་བ་རེད། ད་ཁོས་འདི་ཕྱིར་མི་ལྡོག་པའི་རྟགས་དེ་སྒྲུབ་རྟགས་རེད་ཤག་དགག་རྟགས་རྩ་ནས་རེད་མི་འདུག་ཟེར་གྱི་འདུག་འདི་གི་སྒྲུབ་རྟགས་ནང་ནས་ཡང་རང་བཞིན་གྱི་རྟགས་རེད་ཤག་ཟེར་གྱི་འདུག་འདི་གི་ཨ་ནི་མཁས་པ་ཁ་ཅིག་མཁས་པ་ཁ་ཅིག་འདི་ལབ་འདུག་ངེས་འབྱེད་ཡན་ལག་ནས་གསུངས་ནས་ཞེས་པའི་སྐབས་འདིར་ཆོས་ཅན་ག་རེ་བཤད་ཡོད་རེད་ཟེར་ན། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བྱས་ནས་ཟེར་ན། དེ་ནི་བྱང་སེམས་སྦྱོར་ལམ་པ་ལྟ་བུ། བྱང་སེམས་མཐོང་ལམ་པ་ལྟ་བུ། བྱང་སེམས་སྒོམ་ལམ་པ་ལྟ་བུ། གང་རུང་ཆོས་ཅན་དུ་བཞག་ནས་ཁོ་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་ནས་དེ་འདྲའི་སྒྲུབ་པར་བྱ་བ་མ་ཡིན་ཏེ་དེ་འདྲའི་སྒྲུབ་རྒྱུ་ཡོད་མ་རེད་ཟེར། བྱས་ཙང་ངེས་འབྱེད་ཡན་ལག་ནས་གསུངས་ནས་ཞེས་པའི་སྐབས་འདིར་སེམས་དཔའ་གསུམ་པོ་སྟེ། བྱང་སེམས་སྦྱོར་ལམ་པ། བྱང་སེམས་མཐོང་ལམ་པ། བྱང་སེམས་སྒོམ་ལམ་པ་སྟེ་གང་རུང་གསུམ་པོ་གང་རུང་ཆོས་ཅན་དུ་བཞག་ནས་ཁོ་ཚོ་ཕྱིར་མི་ལྡོག་པ་ཡིན་ཏེ་ཞེས་སྒྲུབ་པར་བྱ་བ་མ་ཡིན་ཟེར། དེ་འདྲའི་སྒྲུབ་ཡས་ཡོད་མ་རེད་ཟེར་བ་རེད། དཔེར་ན་བྱང་སེམས་སྦྱོར་ལམ་པ་ཆོས་ཅན་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་བ་དང་། བྱང་སེམས་མཐོང་ལམ་པ་ཆོས་ཅན་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་བ་དང་། བྱང་སེམས་སྒོམ་ལམ་པ་ཆོས་ཅན་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་འདི་འདྲའི་སྒྲུབ་ཡས་མ་རེད་ཟེར་བ་རེད། དེ་ལྟར་བྱས་ན་ཟེར་ཏེ། བྱང་ཆུབ་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བཞག་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར། དེ་ལྟར་སྒྲུབ་པར་བྱེད་པ་ཡིན་ན། ཨ་ནི་ཕྱིར་མི་ལྡོག་པ་རྟགས་དེ་དགག་པ་རྟགས་སུ་གྱུར་པ་ཡིན་ཟེར་ན་དགག་རྟགས་ཆགས་འགྲོ་ས་རེད་ཟེར་བ་རེད། དགག་པ་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཟེར་འདི་ག་ལ་དཔྱོད་པ་ཅིག་དྲན་མ་སོང་། གང་ལྟར་དོན་དག་དེ་དགག་པ་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཟེར་དགག་རྟགས་ཆགས་འགྲོ་གི་རེད་ཟེར། དེ་ལྟར་བྱས་ན། ཆོས་ཅན། བྱང་ཆུབ་སེམས་དཔའ་གང་རུང་ཆོས་ཅན་ལ་བཞག་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་དེ་ལྟར་སྒྲུབ་པར་བྱེད་པ་ཡིན་ན། ཕྱིར་མི་ལྡོག་པའི་རྟགས་དེ་དགག་པ་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཟེར་དགག་རྟགས་ཆགས་འགྲོ་གི་རེད་ཟེར་བ་རེད། འོ་ན་འདི་དགག་རྟགས་རེད་པས་མ་རེད་པས་ཟེར་ན་དགག་རྟགས་མ་རེད། སློབ་དཔོན་གྱི་སྒྲུབ་རྟགས་ཡིན་གསུངས། སྒྲུབ་རྟགས་ནི་རང་བཞིན་རྟགས་ཡིན་གསུངས་འདུག་ཟེར། ག་རེ་ཟེར་ན་སློབ་དཔོན་སེང་གེ་བཟང་པོས་ངེས་འབྱེད་ཡན་ལག་ནས་གསུངས་ནས་ཞེས་པའི་སྐབས་འདིར་འདིར་བསྟན་གྱི་གཏན་ཚིགས་ཐམས་ཅད། འདིར་བསྟན་གྱི་ཕྱིར་མི་ལྡོག་པའི་གཏན་ཚིགས་ཐམས་ཅད། དེ་ནི་རང་བཞིན་གྱི་རྟགས་ཡིན་གསུངས་འདུག་རང་བཞིན་རྟགས་ནང་ནས་ རྒྱུ་ཚོགས་གྲངས་ཚང་གི་རྟགས་ལས་འབྲས་བུ་འཇུག་རུང་དུ་སྒྲུབ་པའི་རང་བཞིན་རྟགས་ཡིན་ཅེས་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་པ་ཡང་བརྒྱད་སྟོང་འགྲེལ་ཆེན་ལས་འདི་གསུངས་རེད། གཟུང་བར་བྱའོ་ཞེས་པ་ནི། ནུས་པའི་རྒྱུ་ཡིས་འབྲས་བསྐྱེད་པར། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ན་ནི་མི་ཐུབ་ཕྱིར། དེ་ནི་རང་བཞིན་ཡིན་པར་བརྗོད་ཟེར་དུས། གཟུང་བར་བྱའོ་ཟེར་ན་ཕྱིར་མི་ལྡོག་པར་གཟུང་བར་བྱའོ་ཞེས་པའི་སྐབས་ཀྱི་ཕྱིར་མི་ལྡོག་པའི་རྟགས་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ཕ་རོལ་པོའི་གང་ཟག་དེ་ཕྱིར་མི་ལྡོག་པའི་གང་ཟག་ཏུ་གཟུང་བར་བྱའོ་ཞེས་པའི་སྐབས་ཀྱི་ཕྱིར་མི་ལྡོག་པའི་རྟགས་དེ་ག་འདྲ་ཅིག་རེད་ཟེར་ན། དེ་བཤད་པ་ལ་དེ་འོག་གི་དོན་གཞན་ལ་ནི་མི་ལྟོས་ཕྱིར་ནུས་པའི་རྒྱུ་ཡིས་ཟེར་མཉམ་དུ་བྱས་ནས། དོན་གཞན་ལ་ནི་མི་ལྟོས་ཕྱིར་ནུས་པའི་རྒྱུ་ཡིས་ཏེ། དེ་ནས་རྒྱུ་ཚོགས་གྲངས་ཚང་གི་རྟགས་ལས་ཟེར་བ་རེད། འབྲས་བསྐྱེད་པར་ཏེ་འབྲས་བུ་འབྱུང་རུང་དུ། རྗེས་སུ་དཔོག་པ་སྟེ་སྒྲུབ་པའི་རྟགས་དེ་ནི་ཕྱིར་མི་ལྡོག་པའི་རྟགས་རེད། ཕྱིར་མི་ལྡོག་པའི་རྟགས་དེ་འབྲས་རང་མ་དམིགས་པའི་རྟགས་གསུམ་གྱི་ནང་ནས་རང་བཞིན་གྱི་རྟགས་ཡིན་པར་བརྗོད་དོ་ཞེས་གསུངས་པའི་ཚུལ་ལྟར། དེ་ནས་འབྲས་བུ་འབྱུང་རུང་དུ་འབྱུང་རུང་གི་རང་བཞིན་ཉིད་དུ་རྗེས་སུ་དཔོག་པ་སྟེ་སྒྲུབ་པས་རྗེས་སུ་དཔག་པས་རེད་གསུངས་འདུག་མཁན་རྣམས་ཀྱིས། འ་གི་གུ་དཔའ་འ་གི་གུ་དཔེ་དེ་མ་རེད། དཔའ་ས་པས་རེད་གསུངས། རྗེས་སུ་དཔག་པས། དེ་ནི་འབྲས་བུ་འབྱུང་རུང་གི་རང་བཞིན་དུ་རྗེས་སུ་དཔག་པས་ཏེ་སྒྲུབ་པར་བྱེད་པས། བྱས་ཙང་ཕྱིར་མི་ལྡོག་པའི་རྟགས་སུ་ངེས་པར་དུ་ངོས་བཟུང་བར་བྱའོ་ཞེས་གསུངས་འདུག་ཟེར་བ་རེད། འདིའི་སྐབས་སུ་དེ་ནི་རང་བཞིན་གྱི་རྟགས་ཡིན་གསུངས་འདུག་ཟེར། དེས་ན། ད་དེས་ན་ཟེར་ཏེ། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བྱས་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་སྒྲུབ་པར་དེ་སྒྲུབ་མི་རུང་བ་རྒྱུ་མཚན་དེས་ན། ད་ག་འདྲ་རེད་ཟེར་དུས་ངེས་པར་ངེས་འབྱེད་ཡན་ལག་གནས་གསུམ་ལས་ཞེས་པའི་སྐབས་འདིར་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་པར་བྱ་བ་རེད་ཟེར་བ་རེད། དེ་ནི་བྱང་ཆུབ་སེམས་དཔའ་གསུམ་པོ་གང་རུང་ཆོས་ཅན། ཁྱོད་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་འདི་འདྲས་སྒྲུབ་དགོས་རེད་ཟེར་བ་རེད་མ་གཏོགས། ཕྱིར་མི་ལྡོག་པ་ཡིན་ཏེ་ལབ་ན་དགག་རྟགས་ཆགས་འགྲོ་གི་རེད་ཟེར་བ་རེད། དེས་ན་ཟེར་དུས། སེམས་དཔའ་གསུམ་པོ་གང་རུང་ཆོས་ཅན་དུ་བྱས་ནས་ཕྱིར་མི་ལྡོག་པ་ཡིན་ཏེ་ཟེར་འདི་འདྲས་སྒྲུབ་མི་རུང་བ་རྒྱུ་མཚན་དེས་ན། བྱས་ཙང་ངེས་འབྱེད་ཡན་ལག་གནས་གསུམ་ལས་ཞེས་པའི་སྐབས་འདིར་ད་སྒྲུབ་སྟངས་ག་འདྲ་སྒྲུབ་དགོས་རེད་ཟེར་ན། ཨ་ནི་སེམས་དཔའ་གསུམ་པོ་གང་རུང་ཆོས་ཅན་ལ་བཞག་ནས་ཨ་ནི་ཁོ་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་འདི་འདྲས་སྒྲུབ་པར་བྱ་བ་ཡིན་ཏེ་ཟེར། དེ་འདྲ་ཡིན་པ་ཡང་བསྟན་བཅོས་རྩ་བའི་ནང་དུ་དེ་འདིར་ཕྱིར་མི་ལྡོག་པའི་ཚོགས་གསུང་གི་དང་། འགྲེལ་པ་ལས་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ནོ་ཞེས་གསུངས་འདུག་བྱས་ཙང་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ་ཟེར་ནས་སྒྲུབ་ཆོས་ལ་བཞག་དགོས་རེད་ཟེར། དེ་ལྟར་ན་ཟེར། དེ་ལྟར་ན་ཟེར་དུས་ད། ཕྱིར་མི་ལྡོག་པའི་རྟགས་དེ་དགག་རྟགས་མ་ཡིན་པར། འདིར་བསྟན་གཏན་ཚིགས་ཐམས་ཅད་རྒྱུ་ཚོགས་གྲངས་ཚང་གི་རྟགས་ལས་འབྲས་བུ་འབྱུང་རུང་དུ་སྒྲུབ་པའི་རང་བཞིན་གྱི་རྟགས་ཡིན་པ་དེ་ལྟར་ན། ཨ་ནི་ད་ལྟ་བརྒྱད་སྟོང་འགྲེལ་ཆེན་ལས་གསུངས་པའི། གཟུང་བར་བྱའོ་ཞེས་པ་ནི་ནུས་པའི་རྒྱུ་ཡིས་འབྲས་བསྐྱེད་པར། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས། དེ་ནི་རང་བཞིན་ཡིན་པར་བརྗོད། ཞེས་གསུངས་པའི་སྐབས་སུ། ཨ་ནི། འདི་ཕྱིར་མི་ལྡོག་རྟགས་ཀྱི་སྦྱོར་བ་ཅིག་གསུངས་པ་རེད། ད་སྦྱོར་བ་དེ་གི་སྦྱོར་བ་དེའི་དོན་དག་ག་རེ་རེད་བསམ། དེའི་དོན་དག་ནི་ཟེར་བ་རེད། འདི་འདྲ་ཅིག་བཀོད་དགོས་རེད་ཟེར་སྦྱོར་བ། ཨ་ནི་ཁོ་གིས་ཟེར་དགོས་རེད། དྲོད་ལ་སྦྱོར་ལམ་དྲོད་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་ཆོས་ཅན། ཁྱོད་ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་སྟེ། མཉམ་བཞག་གི་རེད། མཉམ་བཞག་ཏུ་གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ཕར་ལྡོག་པའི་ཉེར་ལེན་ལ་བརྟེན་ནས། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ལུས་ངག་གི་སྤྱོད་པ་ཁྱད་པར་ཅན་ལྡན་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཟེར་ན། འདི་འདྲའི་གི་དེ་ནས་རྒྱུ་ཚོགས་གྲངས་ཚང་གི་རྟགས་ལ་འབྲས་བུ་འབྱུང་རུང་དུ་སྒྲུབ་པའི་ཕྱིར་མི་ལྡོག་པའི་རང་བཞིན་རྟགས་བཀོད་དགོས་རེད་ཟེར། ད་འདི་བྱང་སེམས་དེ་ནས་སྦྱོར་ལམ་པ་དབང་རྣོན་ལྟ་བུ་ཅིག་ལ་བཞག་སོང་བ་རེད། དེའི་རིགས་པ་དེས་ལྷག་མ་བྱང་སེམས་མཐོང་ལམ་པ་དང་བྱང་སེམས་སྒོམ་ལམ་པ་གཉིས་པོ་ལ་ཡང་རིགས་འགྲེ་ནས་ཤེས་དགོས་རེད། གཅིག་པ་གཅིག་རྐྱང་རེད་ཟེར་དགོས་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་དེ་ཀུན་མཁྱེན་འགྲིག་མི་འདུག་ཚིག་སྙན་པའི་དོན་ལ་རྙོག་པར་འདོད་པ་ཁྱོད་ཉོན་ཅིག་ཚིག་བཤད་སྟངས་དེ་ཡག་པོ་འདུག་གཅིག་བཤད་སྟངས་ཡག་པོ་དེ་དོན་དག་པར་དཀྲུག་བཞག་འདུག་ཟེར་དགོས་རེད། ཅེས་ཚིག་སྙན་པའི་དོན་ལ་རྙོག་པར་འདོད་པ་ཟེར་ན། ཚིག་སྙན་པའི་དོན་ལ་རྙོག་པར་འདོད་པ་ཟེར་ན་དེ་རེད། རྙོག་ཟེར་ན། ཚིག་སྙན་པོ་ཅིག་ཁྱེར་ནས་དོན་དག་དོན་གྱི་སྙིང་པོ་ལེན་འདོད་ཡོད་མཁན་གྱི་གང་ཟག་ཁྱོད་ཉོན་ཅིག་ཟེར་བ་རེད། ཚིག་སྙན་པའི་ཟེར་ན། ཚིག་སྙན་པོ་ཡིན་མདོག་ཁ་པོ་བེད་སྤྱོད་བྱས་ནས་དོན་དག་གཞུང་གི་དོན་དག་ཧ་གོ་འདོད་ཡོད་མཁན་གྱི་ཨ་ནི་རྒོལ་བ་མཁས་པ་ཁྱོད་ཉོན་ཅིག་ཟེར་བ་རེད། ད་འདི་ལ་རྟགས་གསལ་བཏང་གི་ཡིན་ཟེར། ང་ཚོས་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ག་འདྲའི་རྟགས་གསལ་བཏང་གི་ཡིན་ཟེར། དང་པོ་མཚམས་སྦྱོར་གསུངས་པ་རེད། སེམས་ཀྱི་གནས་ལུགས་ནམ་མཁའི་ཆོས་ཉིད་ལ་ཟེར་ན། རྟགས་གསལ་བཏང་མཁན་རྟགས་གསལ་བཏང་ས་མཁས་པ་དེ་གི་སེམས་ཀྱི་གནས་ལུགས་ནམ་མཁའ་དང་འདྲ་བ་དེ་ལ་ཟེར་བ་རེད། དེ་ནས་མ་རིག་པའི་འཁྲུལ་པའི་དྲ་བ་འཁོར་འདུག་ཟེར་བ། མ་རིག་པའི་ད་འདི་སེམས་ཀྱི་གནས་ལུགས་ནམ་མཁའི་ཆོས་ཉིད་ལ་ཟེར་ན། རྟགས་གསལ་བཏང་ས་མཁས་པ་དེ་གི་དེ་ནས་སེམས་ཀྱི་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་དེ་ལ། དེ་ནས་མ་ཤེས་པ་དང་མ་འཇོན་པ་ལ་སོགས་པའི་མ་རིག་པའི་འཁྲུལ་པའི་དྲ་བ། དེ་ནས་སྤྲིན་པ་ལ་སོགས་པ་དང་འདྲ་བ་ནང་བཞིན་མང་པོ་འཁོར་བཞག་ཟེར་བ་རེད། འཁོར་བ་དེ་ཚོ་ད་ཀུན་དཔེར་ན་རླུང་ཆེན་པོ་བརྒྱབ་ནས་སྤྲིན་པ་ནམ་མཁའ་ལས་མེད་པར་བཟོ་བ་ནང་བཞིན་ཁོ་བོས་བསལ་བར་བྱ་བའི་ཟེར། རྟགས་གསལ་བཏང་ནས་ཀུན་མཁྱེན་ཁོ་བོས་ཨ་ནི་མཁས་པ་འདི་གིས་སེམས་ཀྱི་གནས་ལུགས་ལ་འཁོར་བསྡད་པའི་གློ་བུར་གྱི་དྲི་མ་དེ་ཚོ་མེད་པར་བཟོས་བཞག་གི་ཡིན་ཟེར་བ་རེད། ད་འདིའི་སྐབས་ཀྱི་མ་རིག་པའི་འཁྲུལ་པའི་དྲ་བ་དེ་ག་རེ་རེད་ཟེར་ན། དེ་ནི་ད་ལྟ་དེ། དྲོད་ལ་གནས་པའི་བྱང་སེམས་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ནོ། གཟུགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པའི་རྗེས་ཐོབ་ཀྱི་ལུས་ངག་ཁྱད་པར་ཅན་དང་ལྡན་པའི་ཕྱིར་པའི་སེམས་དཔའ་ཡིན་པའི་ཕྱིར་ལ་སོགས་པའི་ཨ་ནི་སྐོར་དེ་ཚོ་རེད། འདི་བསལ་བར་བྱ་སྟེ་ཟེར་བ་རེད། ད་འདི་རེད། འདི་ལྟར་ད་བསལ་བའི་ཚུལ་འདི་ལྟར། ངེད་ཀྱིས་ཟེར་ན་ཀུན་མཁྱེན་ངེད་ཀྱིས་མཁས་པ་ཁྱོད་རང་གི་མདུན་དུ་དམ་བཅའ་ཅིག་བཞག་གི་ཡིན་ཟེར་བ་རེད། དམ་བཅའ་ཅིག་བཞག་གི་ཡིན་ཟེར་བ་རེད། དམ་བཅའ་ག་འདྲ་བཞག་གི་རེད་ཟེར་དུས། འོ་ན། དྲོད་ལ་གནས་པའི་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཁྱོད་དེ་ནས་ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་ལྡན་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཞེས་པ་འདིས། བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེ་དོན་ཡིན་ཟེར། ང་ཚོས་ཁྱེད་རང་གི་མདུན་དུ་ཁས་བླངས་ན་ཅིས་འགོག་ཟེར། ཁྱེད་རང་ག་རེ་བྱེད་ཀྱི་ཡིན་པ། འདི་སྐད་ཆ་དྲི་གི་ཡིན་ཟེར་བ་རེད། ད་འདི་རེད། ད་འདིའི་སྐབས་སུ། ཁོ་གིས་ཚིག་སྙན་པོ་བཤད་ནས་དོན་དག་ཧ་གོ་ཡ་གི་འཆར་གཞི་བྱེད་མཁན་ཅིག་རེད་ཤག་ཟེར་བ་རེད། དེ་ལ་ང་ཚོ་རྟགས་གསལ་བཏང་མཁན་ཁྱོད་རང་ཉོན་ཅིག་ཟེར་བ་རེད། རྩ་བའི་ཁྱོད་རང་གི་སེམས་ཀྱི་གནས་ལུགས་ནམ་མཁའ་དང་འདྲ་བ་ལ། ཨ་ནི་མ་ཤེས་པ་དང་མི་འཇོན་པའི་མ་རིག་འཁྲུལ་པའི་སྤྲིན་པ་དང་འདྲ་བ་མང་པོ་འཁོར་ཤག་ཟེར། འདི་ཀུན་མཁྱེན་ངེད་ཀྱིས་བསལ་བར་བྱ་གི་ཡིན་ཟེར། བསལ་སྟངས་ག་འདྲ་རེད་ཟེར། དང་པོ་ང་ཚོས་ཁྱོད་རང་གི་དུ་དམ་བཅའ་བྱ་གི་ཡིན་ཟེར་བ་རེད། དམ་བཅའ་ག་རེ་བྱ་གི་ཡིན་ཟེར་ན། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་འདི། བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེ་ཡི་དོན་དག་ཡིན་ཟེར། ང་ཚོས་ཁྱོད་རང་གི་མདུན་ལ་དམ་བཅའ་བཞག་གི་ཡིན། ཅིས་འགོག་ད་ང་ཚོའི་དམ་བཅའ་དེ་ཁྱེད་རང་ག་རེ་བཀག་གི་ཡིན་པ་ཟེར་བ་རེད། དེ་འདྲའི་དྲི་གི་ཡིན་ཟེར་བ་རེད། ད་དེ་ལ་ཁོས་ལན་འདི་སྤྲད་ད་ཁག་པོ་རེད་ཟེར། ཁོ་ན་རེ་ཁྱེད་རང་ལན་འདི་འདྲ་སྤྲད་ད་ཁག་པོ་རེད་ཟེར་བ་རེད། དེ་དེའི་དོན་མིན་པར་ཐལ་ཟེར། དེ་སྒྲ་དང་པོ་དེ་འདི་རེད། དེ་སྒྲ་དང་པོ་འཇུག་ས་ཅིག་ཡོད་དེ་འདི་རེད། ག་སོ་རེད། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་ལྡན་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ་ཟེར། དེ་ཟེར་དུས་ད་དེ་གཉིས་པ་དེ་ཟེར་དུས། འགྲེལ་ཆེན་ལས་གཟུང་བར་བྱའོ་ཞེས་པ་ནི་ནུས་པའི་རྒྱུ་ཡིས་འབྲས་སྐྱེད་པར། རྗེས་སུ་དཔོག་པ་གང་ཡིན་པ། དོན་གཞན་ལ་ནི་མི་ལྟོས་ཕྱིར། དེ་ནི་རང་བཞིན་ཡིན་པར་བརྗོད་ཅེས་པ་དེའི་དོན་རྩ་བ་ནས་མ་ཡིན་པར་ཐལ། ཁྱོད་རང་གི་སྦྱོར་བ་དེ་རྟགས་ལ། རྟགས་དེ་ནི། རྟགས་དེ་རེད་བ། རྟགས་དེ་རེད་བ། ཁྱེད་རང་གི་སྦྱོར་བ་དེ་རྟགས་དེ་ནི་ཐབས་ཤེས་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པ་དེ་ལ་རྒྱུ་ཚོགས་གྲངས་ཚང་གི་དོན་ཚང་མི་འདུག་ཟེར་བ། ཁྱེད་རང་གི་སྒྲུབ་ཆོས་དེ་ནི་ཐེག་ཆེན་གྱི་སློབ་པའི་གང་ཟག་ཡིན་ཏེ་ཟེར་བ་དེ་ལ་འབྲས་བུ་འབྱུང་རུང་གི་དོན་མ་ཚང་བའི་ཕྱིར། བྱས་ཙང་དེ་ཡིན་དུས། བྱས་ཙང་དེ་ཡིན་དུས་གང་ལ་ཁྱེད་རང་གི་བརྒྱད་སྟོང་འགྲེལ་ཆེན་གྱི་གཞུང་དེ་སྦྱོར་བ་དེ་རེད་མི་འདུག་ད་གཟོད་གོ་འདུག་ཟེར། ཞེ་ན་ཟེར། དེ་འདྲ་ལབ་བྱུང་ན་ཟེར་བ་རེད། ད་གཞི་ནས་འདི་འདྲའི་གི་སྐད་ཆ་ལ་ལབ་ན། བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེའི་དོན་དག་ལ་རྟགས་ཟེར་མཁན་དེ། དེ་ནས་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེ་རྟགས་ལ་ངེས་པར་དུ་རྒྱུ་ཚོགས་གྲངས་ཚང་དགོས་པ་དང་། བརྒྱད་སྟོང་འགྲེལ་ཆེན་གྱི་སྒྲུབ་ཆོས་ལ་འབྲས་བུ་འབྱུང་རུང་གི་དོན་གཅིག་དགོས་པ་དེ་འདྲས་ཀྱིས་ལབ་པ་ཡིན་ན། དེ་ནི་ད་གཟོད་གོ་འདུག་ད་གཞི་ནས་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེའི་དོན་དག་ཏོག་ཙམ་ཧ་གོ་ཤག་ཟེར་བ་རེད། ད་འོ་ན་ད་འདོད་ན་མ་རེད་གསུངས་ན། འདོད་ན་ཟེར་དེ་མ་དག་པ་རེད། འདོད་དེ་མ་དག་པ་རེད། འོ་ན་ཞེས་པའི་དོན་དག་རེད་གསུངས། ཨའུ་ད་ན་འདོད་དང་འདོད་དེ་མ་དག་པ་བྱས། དེའི་ཚབ་ལ་ཨ་ན་རོ་འོ་ན་ཟེར་རེད་པའི་དོན་དག་རེད། འོ་ན་ཟེར་བ་ད་འོ་ན་ཁྱེད་རང་ཉོན་ཅིག་ཁྱེད་རང་ལ་ཡང་དེ་ནང་བཞིན་ཡིན་ཟེར་བ་རེད། ཁོས་ཟེར་གྱི་ཡོད་རེད། ཀུན་མཁྱེན་གྱིས་བཀོད་པའི་རྟགས་སྦྱོར་དེ་བརྒྱད་སྟོང་འགྲེལ་ཆེན་གྱི་དོན་དག་རེད་མི། སྦྱོར་བའི་དོན་དག་རེད་མི་འདུག་ག་རེ་ཟེར་ན། བརྒྱད་སྟོང་འགྲེལ་ཆེན་གྱི་རྟགས་ཡིན་ན། རྟགས་ལ་རྒྱུ་ཚོགས་གྲངས་ཚང་གི་དོན་དག་ཚང་དགོས་རྒྱུ་ཡིན་པ་ལ། ཀུན་མཁྱེན་ཁྱོད་རང་གིས་ཐབས་ཤེས་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་ལ། རྒྱུ་ཚོགས་གྲངས་ཚང་གི་རྟགས་མི་འདུག་ཟེར་བ་རེད། ཨ་ནི། བརྒྱད་སྟོང་ བརྒྱད་སྟོང་འགྲེལ་ཆེན་གྱི་ད་བརྒྱད་སྟོང་འགྲེལ་ཆེན་གྱི་དེ་ནས་སྦྱོར་བ་དེ་གི་སྒྲུབ་ཆོས་ལ། འབྲས་བུ་འབྱུང་རུང་ངེས་པར་དུ་དགོས་རྒྱུ་ཡིན་པ་ལ། ཀུན་མཁྱེན་ཁྱོད་རང་གིས་དེ་ནི་ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ་ཟེར་རྒྱུ་དེ་ལ་འབྲས་བུ་འབྱུང་རུང་གི་དོན་དག་ཚང་མི་འདུག་བྱས་ཙང་འགྲིག་མི་འདུག་ལབ་ཁོས། ད་ད་གཟོད་གོ་འདུག་ད་གཞི་ནས་ཁྱེད་རང་གིས་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེའི་དོན་དག་གོ་འདུག་འོ་ན་ད་ཡིན་དུས་འདོད་ན་ཟེར་མ་དག་པ་ཡིན་དུས་འོ་ན་རེད། འོ་ན་དེ་ཁྱེད་རང་ཉན་ཅིག་ཟེར་བ་འདི་རེད། ཁྱོད་ཀྱིས་དེའང་ཟེར། ཁྱེད་རང་གིས་དེ་ནི་ཁྱེད་རང་གིས་དེ་རེད་བ། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ཏེ། གཟུགས་ལ་བདེན་ཞེན་མངོན་གྱུར་པ་ལྡོག་པའི་རྗེས་ཐོབ་ལུས་ངག་གི་སྤྱོད་པ་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཞེས་པ་དེ་ཡང་། ཨ་ནི་བརྒྱད་སྟོང་འགྲེལ་ཆེན་གྱི་གཞུང་དེའི་སྐབས་ནས་བསྟན་པའི་སྦྱོར་བ་དེ་དོན་དག་རྩ་ནས་མ་ཡིན་པར་ཐལ། དེ་དང་དེ། ཁྱོད་རང་གིས་བཀོད་པའི་རྟགས་དེ་དང་ཁྱོད་རང་གིས་བཀོད་པའི་སྒྲུབ་ཆོས་དེ་ལ་ཨ་ནི་རྒྱུ་ཚོགས་གྲངས་ཚང་དང་འབྲས་བུ་འབྱུང་རུང་གི་དོན་རྩ་བ་ནས་མ་ཚང་བའི་ཕྱིར་ཟེར་བ་རེད། བྱས་ཙང་ཁྱོད་ཀྱིས་དེ་ཡང་ཟེར། ཁྱོད་རང་གིས་བཀོད་པའི་ཨ་ནི་སྦྱོར་བ་དེ་ཡང་བརྒྱད་སྟོང་འགྲེལ་ཆེན་གྱི་སྦྱོར་བ་དེའི་དོན་རྩ་ནས་མ་ཡིན་པར་ཐལ། ཁྱོད་རང་གིས་བཀོད་པའི་སྦྱོར་བ་དེའི་རྟགས་དེ་དང་སྒྲུབ་ཆོས་དེ་ལ་ཨ་ནི་རྟགས་ལ་དེ་ནི་རྒྱུ་ཚོགས་གྲངས་ཚང་ཟེར་དེ་མེད། སྒྲུབ་ཆོས་ལ་དེ་ནི་འབྲས་བུ་འབྱུང་རུང་ཟེར་དེ་མ་ཚང་བའི་ཕྱིར་ཟེར་བ་རེད། འདི་ལ་སྐྱོན་སྤོང་གང་བྱེད་ཀྱང་། འདི་ལ་སྐྱོན་སྤོང་ག་འདྲ་ཅིག་བྱེད་པ་ཡིན་ན་ཡང་། ཁོ་བོ་ཅག་གི་དེ་ནས་སྒྲུབ་ཆོས་དེ་ལ་ཡང་དུས་རྣམ་པ་ཐམས་ཅད་དུ་མཚུངས་པ་ཡིན་དུས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁྱོད་རང་གིས་དེ་ནི་བཀོད་པའི་སྦྱོར་བ་དེ་ལ་སྐྱོན་སྤོང་ག་ཚོད་བྱས་པ་ཡིན་ན་ཡང་ང་ཚོས་དེ་ལ་དེ་ནང་བཞིན་སྐྱོན་སྤོང་བྱེད་ཀྱི་ཡོད་རེད། རྣམ་པ་ཀུན་ཏུ་མཚུངས་པ་རེད་ཟེར་བ་རེད། ཡང་ཁོ་ན་རེ། ཡང་བསྐྱར་ཁོས་ལབ་པ་རེད། ཚུར་ལན་སྤྲད་པ་རེད། ཁྱོད་ཀྱི་སྦྱོར་བ་དེ། དེ་ལས་གསུངས་པའི་སྦྱོར་བའི་དོན་མིན་པར་ཐལ་ཟེར་ན། ཀུན་མཁྱེན་ཁྱོད་རང་གིས་བཀོད་པའི་སྦྱོར་བ། དཔེར་ན་འདི་རེད་བ། སེམས་དཔའ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐེག་ཆེན་སློབ་པའི་གང་ཟག་ཡིན་ཏེ། ཐབས་ཤེས་ཁྱད་པར་ཅན་ལྡན་པའི་སེམས་དཔའ་ཡིན་པའི་ཕྱིར་ཟེར་གྱི་སྦྱོར་བ་དེ། བརྒྱད་སྟོང་འགྲེལ་ཆེན་གྱི་གཞུང་དེ་ལས་གསུངས་པའི་སྦྱོར་བ་དེ་རྩ་ནས་མ་ཡིན་པར་ཐལ། ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་འདིར་ཐེག་ཆེན་སློབ་པའི་གང་ཟག་ཏུ་སྒྲུབ་པའི་སྐབས་ཀྱི་དོན་རྩ་ནས་མིན་པའི་ཕྱིར་ཞེས་ཟེར་ན་ཟེར་བ་འདི་དོན་དག་འདི་རེད། ཀུན་མཁྱེན་ཁྱེད་རང་གི་སྦྱོར་བ་དེ་བརྒྱད་སྟོང་འགྲེལ་ཆེན་གྱི་དོན་དག་རྩ་ནས་རེད་མི་འདུག་ཟེར། ག་རེ་ཟེར་ན། ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་སུ། ཁྱེད་རང་གིས་ཐེག་ཆེན་སློབ་པའི་གང་ཟག་སྒྲུབ་ཀྱི་འདུག་ཟེར། ངེས་འབྱེད་ཡན་ལག་ནས་གསུངས་ཏེ་ཞེས་པའི་སྐབས་སུ་ཐེག་ཆེན་སློབ་པའི་གང་ཟག་རྩ་ནས་སྒྲུབ་ཀྱི་ཡོད་མ་རེད་ཟེར་བ། བྱས་ཙང་སྐབས་དོན་ཚང་མི་འདུག་ཟེར་བ་རེད། དེ་ཟེར་བས་ན་ཁྱེད་རང་ལ་ཡང་མཚུངས་ཏེ་ཟེར་ན། ཁྱེད་ཀྱི་སྦྱོར་བ་དེ་ལ་ཡང་བརྒྱད་སྟོང་འགྲེལ་ཆེན་གྱི། ཡ་དེ་ནི་ད་བཞག་བཞིན་འགྲིག་ས་རེད་བ། ད་རེས་དེའི་བར་དུ་ཤོག་ལྡེབ་482དེ་བཞག་བཞིན་ལགས་སོ།